ཡིན་ནའི་ད་ང་ལ་སྐྱོན་བརྗོད་བྱེད་ཡ་དེ་ག་རེ་ཟེར་ན། སྲིད་སྐྱོང་གཅིག་འཁྱུར་བ་དང་སྲིད་སྐྱོང་གསར་པ་སླེབས་པ་དང་དཔལ་འབྱོར་གང་བྱུང་ཞབས་ཞུ་ཁང་ལ་ཡ་ཨ་མ་མ་ཡ་ལྟ་བུ་ཅིག་བྱས་སོང་ཟེར་གསུང་ཡ་དེ་རེད་བ། ད་སྐྱོན་བརྗོད་དེ་རེད་བ། ཨོ། ངའི་ཨ་མ་བྱེད་ཡ་དེ་ཚང་མ་ལ་སྤྱི་མཚུངས་བྱེད་ཀྱི་ཡིན། དྲང་བདེན་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། ཁྱེད་རང་ང་ལ་སྐྱོན་བརྗོད་དེ་བྱེད་ཀྱི་ཡོད་རེད། ཨ་མ་མ་ཡ་ནང་བཞིན་བྱས་སོང་གསུང་གི་ཡོད་རེད་བ། དེ་ཡིན་དུས་ཚང་མ་ད་དེ་གནས་སྟངས་ཁྱེད་རང་ཚོས་དགོངས་པ་བཞེས་དགོས་རེད། ད་ལྟ་ཁྱེད་རང་གི་Finance and Leasing གསུང་ཡ་དང་། ཤེར་ཧོལ་ཌིང་ཟེར་ཡ་དང་དེ་ཚོ་ཚང་མ་ལོ་ཚོགས་པ་མི་འདྲ་མི་འདྲ་དཔལ་འབྱོར་གྱི་ཕྱག་ལས་གནང་གྲུབ་རེད་བ། ཁོ་འགྲོ་སྟངས་ག་འདྲ་ཡིན་མིན་ཚང་མ་ཤེས་ཀྱི་ཡོད་རེད་བ། ད་ལྟ་ཕ་གིའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་འདི། ཁོ་སྔོན་མ་གི་Finance and Leasing དང་གཅིག་པ་གཅིག་རྐྱང་ཅིག་རེད་མ་རེད། དེབ་སྐྱེལ་བྱེད་སྟངས་ཀྱི་ཐོག་ནས་གཅིག་པ་གཅིག་རྐྱང་ཅིག་རེད་མ་རེད། ད་ལྟ་འདི་NBFC གི་ངོ་བོ་ཐོག་ནས་འགྲོ་གི་ཡོད་རེད་བ། དེ་ཡིན་ཙང་མ་དེ་ཁོ་དེབ་སྐྱེལ་བྱེད་སྟངས་ཀྱི་ཐོག་ནས་ཆ་རྐྱེན་གྱི་འོག་ནས་མ་རྩ་བསྡུ་སྟངས་དང་དེ་གའི་ཚང་མ་ལོ་ཁོ་ད་ལྟ་བར་དུ་འགྲོ་བསྡད་ཡ་དེ་ཚང་མ་འགྲོ་བསྡད་པ་རེད། ཡིན་ནའི་དཀའ་ངལ་དེ་ང་ཚོའི་དཀའ་ངལ་ག་རེ་བཤད་ཀྱི་ཡོད་རེད། འཛིན་སྐྱོང་བྱེད་སྟངས་ཀྱི་ཐོག་ནས་ལབ་ནས་མ་གཏོགས་ཅིག་ཨ་མ་མ་ཡ་གི་སྐད་ཆ་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ཡིན་པའི་བཟོ་འདྲ་ཅིག་སྒེར་པ་གི་ཡིན་པའི་བཟོ་འདྲ་ཅིག་བོད་མི་ཚང་མ་ཐག་གཅོད་ཚང་མ་ཡང་བོད་མིའི་སྒྲིག་འཛུགས་ཀྱིས་བྱེད་བསྡད་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་འགན་ཆ་ཚང་ཅིག་དཔལ་འབྱོར་ལས་ཁུངས་འཁྱེར་འགྲོ། དེ་ཀམ་པ་ནི་གི་འགྲོ་སྟངས་མ་རེད་བ། མ་རྩ་ག་ཚོད་ཡོད་རེད། མི་མང་སྒེར་གྱི་མ་རྩ་བཙུགས་མཁན་མི་ཚང་25ཅིག་གི་500,000་ཡོད་རེད། ད་དེ་རེད། ར་དེའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་150,000ཅིག་ཡོད་རེད། མ་རྩ་འདི་རེད་ད། འགོ་བཙུགས་ནས་བྱས་ནས། 250རེད་བ། ང་ཚོའི་250རེད། རེད་བ། མི་མང་གི་ཡར་བསྡུས་ཤིག་གི་དེ་500,000རེད་ད། 500,000ལ་ནི་ད་ཨ་མི་རི་ཀ་ཌོ་ལར་ག་ཚོད་སླེབས་སོང་ཁྱེད་རང་ཚོ་གཟིགས་དང་། ཁེ་ན་ཌ་དང་ཨ་རི་དང་ཡོ་རོབ་ཚང་མ་བསྡོམས་ནས། ད་འདིའི་760,000འདི་གི་མ་རྩ་འདི་ཡར་སྐྱོང་ཡ་ལ་འགྲོ་སོང་ག་ཚོད་བཏང་འདུག་འདི་བསམ་བློ་བཏང་དགོས་ཀྱི་རེད། འདི་ངས་ཚང་མ་གྲོས་ཚོགས་ནང་ལ་རེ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 ་བྱས་ནས་འགྲེལ་བཤད་བརྒྱབ་ཡོད་པ། འདི་ཚོང་གི་ངོ་བོ་ཐོག་ནས་ཁུངས་འཁྱོལ་ཡ་ཅིག་རེད་པས། ཚོང་ཡིན་པ་ཡིན་ན་ཚོང་རང་གི་ངོ་བོ་ཐོག་ནས། དཔེར་ན་ང་མི་སྒེར་གཅིག་གིས་ཟ་ཁང་ཅིག་བཙུགས་ཀྱི་ཡོད་པ་ཡིན་ནའི། ང་སྒོར་མོ་100ཅིག་ཡོད་པ་ཡིན་ན་ཟ་ཁང་འདི་ནང་ལ་པེ་ཤག་5ཅིག་འགྲོ་སོང་བཏང་བ་ཡིན་ནའི་ངའི་མ་རྩ་གི་ནང་ལ་བརྩི་གི་རེད་བ། དེ་འགྲོ་སོང་། ད་ལྟ་ཕ་གིའི་དངུལ་དེ་ཕ་གིར་རང་འཇགས་བཞག་བྱས་འདི་ཡར་སྐྱོང་ཡས་ལ་760,000ཡར་སྐྱོང་ཡས་ལ་500,000མན་ཞིག་འགྲོ་སོང་བཏང་བ་རེད་བ། འདི་ག་བ་ནས་ཕྱིན་པ་རེད། དཔལ་འབྱོར་ལས་ཁུངས་ནས་འགྲོ་བསྡད་ཡོད་རེད་དེ། འདི་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། འཛིན་སྐྱོང་བྱེད་སྟངས་དེ་འགྲིག་གི་མི་འདུག་འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆ་དེ་འགྲིག་གི་མི་འདུག་འདི་མ་གཏོགས་ཅིག་ངའི་ཨ་མ་མ་ཡ་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད། ངས་རིག་པ་བཏང་ནས་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་འགྲོ་བསྡད་པ་དེ་འགྲིག་གི་མི་འདུག་ལབ་ནས། ད་འདི་ལ་འགྱུར་བ་བཏང་དགོས་ཀྱི་ཡིན་ན་འདི་འདྲས་བཏང་དགོས་ཀྱི་འདུག་གནས་དགོས་ཀྱི་ཡིན་ན་འདུག་བྱེད་དགོས་ཀྱི་འདུག་ཟེར་ནས། དེ་ང་ཚོས་ལམ་སྟོན་བྱས་པ་བཞིན་སོང་ད་ལྟ་འགྲོ་གི་ཡོད་རེད་གྲོས་ཚོགས་ནང་ལོགས་ལ། རེད་བ། དེ་ཨ་མ་མ་ཡ་བྱས་སྐད་ཆ་མ་རེད་བ། དངོས་ཡོད་གནས་སྟངས་དེ་ཞིབ་འཇུག་བྱེད་དགོས་ཀྱི་འདུག་བ། དངོས་ཡོད་གནས་སྟངས་ཞིབ་འཇུག་བྱེད་ནི་མ་འོངས་པ་གོམ་པ་ག་འདྲས་རྒྱག་དགོས་ཀྱི་ཡོད་མེད་དེ་ང་ཚོས་ཐག་གཅོད་དགོས་ཀྱི་རེད་བ། འགན་དེ་ང་ལ་ཡོད་རེད་བ། ང་དཔལ་འབྱོར་བཀའ་བློན་གྱི་མིང་འཁྱེར་བསྡད་ཡོད་རེད་བ། དེ་ཚོ་ང་ཚོ་གནས་སྟངས་བལྟས་ནི། གྲོས་ཚོགས་ནང་ལོགས་ལ་བརྒྱུད་རིམ་མང་པོ་ཞེ་པོ་ཅིག་གོ་བསྡུར་བྱས་ནས་ཁྱེད་རང་ཆབ་སྲིད་ཇུས་གཏོགས་བྱེད་ཀྱི་ཡོད་རེད་མ་རེད། ང་ཚོ་སྐད་ཆ་གང་ཡང་ཡོད་མ་རེད། ཁྱེད་རང་ཆབ་སྲིད་མི་ལ་སྐད་ཆ་བཤད་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། དེ་ང་ལ་འབྲེལ་བ་གང་ཡང་ཡོད་མ་རེད། དེ་ངའི་ལས་དོན་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་སྐད་ཆ་གསུང་སྟངས་བཀའ་མོལ་གསུང་སྟངས་ཚོ་ཡོད་རེད་བ། དེ་ཚོ་དྲན་ག་བསྡད་ས་བ་New Cycle Foundation ལབ་མཁན་ཚོ་ཁོ་རང་ཚོ་ཚོང་གི་སྡེ་ཚན་གཅིག་ནང་ལ་ཕའུན་ཌེ་ཤན་གཅིག་གི་དངུལ་ག་འདྲས་སེ་བླུགས་ཤེས་ཀྱི་རེད། ད་ལྟ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། དེའི་ནང་ལོགས་ལ་སླེབས་པ་ལ་ཤེར་ཧོལ་ཌར་ཆགས་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་འགྲོ་ས་ཁོ་རང་ཡོད་མ་རེད། དེ་བྱས་ཙང་USAID གི་དངུལ་དེ་གས་ང་ཚོ་ཚུར་སླེབས་མ་ཐུབ་ཡ་དེ་རྒྱ་གར་གྱི་ཁྲིམས་འགྱུར་བ་བཏང་བའི་གནས་སྟངས་ལས་ཐོག་ནས་བྱུང་བ་རེད། ཨ་ནི་ཚོང་གི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་དེ་བླུགས་ཐུབ་ཀྱི་ཡོད་མ་རེད། དེའི་ནང་ལོགས་ལ། དེ་ཚོ་ཤེས་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོ་མ་ཤེས་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། རེད་བ། དེའི་གནས་སྟངས་རེད། དེ་ཡིན་དུས་ཙམ་པ་ལ་མ་འོངས་པ་གི་ད་གནས་སྟངས་དེ་ཁོ་རྦད་འཛིན་སྐྱོང་ཆ་ཚང་དེ་སྒེར་རང་བྱིས་དེ་ཚོང་ལས་རེད། ཁོ་ཉིན་རེ་ཉིན་རེ་གི་ཐག་གཅོད་དགོས་ཀྱི་ཡོད་རེད། ག་དུས་ཡིན་ནའི་ཐག་གཅོད་དགོས་ཀྱི་ཡོད་ན་བོད་མིའི་སྒྲིག་འཛུགས་ཀྱི་གཅིག་ལ་སྐད་ཆ་དྲིས་སྐད་ཆ་དྲིས་སྐད་ཆ་དྲིས་བྱས་དེ་ཡོང་ཡ་ཁོ་རང་ཡོད་མ་རེད། ང་དཔལ་འབྱོར་བཀའ་བློན་ངོ་བོ་ཐོག་ནས་ང་ལ་སྐད་ཆ་དྲིས་སྡོད་དགོས་ཀྱི་ཡོད་ན་ང་ག་ཚོད་ཡར་མར་རྒྱུག་དགོས་འདུག་ད་ལྟ། རེད་བ། དེ་ཚོ་ཆེན་ཁ་དེ་ཚོང་ལས་བྱེད་སྟངས་ཁོ་རང་མ་རེད། ཚོང་ལས་རང་གི་ངོ་བོ་ཐོག་ནས་བྱེད་དགོས་ཀྱི་ཡོད་ན། འདི་ལ་ཡིད་ཆེས་ཡོད་མཁན་ཡོད་པ་ཡིན་ན་མ་རྩ་བླུགས་ན་འགྲིག་གི་རེད་པ་ད། འདི་ཡག་པོ་འདུག་གསུང་མཁན་ཡོད་པ་ཡིན་ན་མ་རྩ་བླུགས་ན་འགྲིག་གི་རེད། ཡག་པོ་ཡོད་གསུང་མཁན་ཚོ་གི་ད་ལྟ་བར་དུ་ཡག་པོ་འདུག་གསུང་མཁན་ཚོ་གི་པེ་ཤག་5ཅིག་བླུགས་པ་གོ་མ་མྱོང་། རེད་བ། ཁུངས་སྐྱེལ་ཡག་པོ་ཡོད་པའི་གི། རེད་བ། ངའི་གི་སྐབས་དེ་དུས་ཙམ་པ་གཡང་ལ་ཟ་ཡ་རེད་ཤག་ཟེར་ནས་དེའི་སྐབས་ཀྱི་གནས་སྟངས་བལྟས་ནས་ངས་ལྟ་ཚུལ་མཐོང་ཚུལ་དེ་ལབ་ཀྱི་ཡོད་རེད། ད་དེ་རེད་མ་རེད་ཁྱེད་རང་ཚོ་ལྟ་ཡ་རེད་བ། ད་མ་འོངས་པ་ལ་ད་ཕལ་ཆེར་ད་རིང་གྲོས་ཚོགས་འདིའི་བརྒྱུད་ནས་གྲོས་ཚོགས་ཀྱི་སྙན་ཐོ་ག་རེ་སླེབས་ཀྱི་ཡོད་མེད་ ཚོགས་ཆུང་ནང་ལོགས་དཔལ་འབྱོར་དྲུང་ཆེ་ཡོད་རེད་དེ། ཡིན་ནའི་ང་ཚིག་གཅིག་ཤེས་ཀྱི་མེད། ད་ཚོགས་ཆུང་གི་ལས་ཀ་ག་རེ་བྱས་ཡོད་མེད། ཚོགས་ཆུང་གི་སྙན་ཐོ་དེ་གྲོས་ཚོགས་ནང་སླེབས་ཡོང་གི་རེད། གྲོས་ཚོགས་སླེབས་པའི་རྗེས་ལ་གྲོས་ཚོགས་ཀྱིས་ཐག་གཅོད་ཅིག་བྱེད་ཀྱི་རེད། འདི་ལ་གླ་ཕོགས་ག་ཚོད་བཞག་མ་བཞག་ལབ་ཚོ་དང་པོ་ང་ཚོ་གཙོ་བོ་དེ་སྒྲོམ་གཞི་དེ་རེད། ག་འདྲས་བྱེད་ཀྱི་ཡིན་པས་ཟེར་ཡ་དེ། འགན་འཛིན་ལྷན་ཚོགས་ཟེར་ཡ་དེ་འདི་ནང་ལ་སུ་སུ་སླེབས་དགོས་ཀྱི་རེད། མི་ག་ཚོད་སླེབས་དགོས་ཀྱི་རེད། དཔེར་ན་འགན་འཛིན་ལྷན་ཚོགས་ཀྱི་མི་བཞི་ལྔ་ཅིག་བཞག་པ་འདྲ་བོ་ཅིག་དབང་དུ་བཏང་པ་འདྲ་བོ་བྱས་ན། བོད་མིའི་སྒྲིག་འཛུགས་ཀྱི་750,000་ནང་ལོགས་ནས་250,000་མ་གཏོགས་མེད་དུས་ཙམ་པ་ལ། དཔེར་ན་མི་འཐུས་མི་གསུམ་འདྲ་བོ་ཕྱིན་པ་ཡིན་ན། བོར་ཌི་མེམ་བར་གསུམ་འདྲ་བོ་བཞག་པ་ཡིན་ན། བོད་མིའི་སྒྲིག་འཛུགས་ལ་ཐོབ་ཐང་མི་གཅིག་མ་གཏོགས་ཡོད་མ་རེད་བ། མི་གཞན་པ་གཉིས་དེ་མ་ཤེས་བདག་པོ་གཞན་པ་ནས་བདམས་ནས་ཡོང་དགོས་རེད་བ། ཁོ་ཚོང་གི་ཀམ་པ་ནི་གི་འགྲོ་སྟངས་རེད་བ། ཁོ་དེ་བྱས་ན་འདི་འདྲ་བྱས་པ་ཡིན་ན་ཨ་ནི་ལས་ཁུངས་དེ་ག་བ་ཟིན་དགོས་ཀྱི་འདུག་རེད་བ། ཀམ་པ་ནི་འདི་གི་འགྲོ་སོང་གང་ཡིན་པ་ཡིན་ན་གླ་ཆ་ཡང་སྤྲད་དགོས་རེད་གསུང་ཡ་ད་ག་རང་རེད། གླ་ཆ་སྤྲད་དགོས་རེད། རེད་བ། ཡིན་ནའི་གླ་ཆ་སྤྲད་ཡ་གི་གནས་བབ་དེ་ཁོ་ཚོང་གི་གནས་བབ་ལ་ལྟ་ནས་སྤྲད་དགོས་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་ལོ་ད་གཞུག་མ་འགན་འཛིན་ལྷན་ཚོགས་གསར་པ་ག་འདྲས་ཅིག་སླེབས་ཀྱི་ཡོད་ནས། འདིའི་སྒྲོམ་གཞི་ག་འདྲས་ཆགས་ཀྱི་ཡོད་པ་ཡིན་ནས། འདིའི་འགན་འཛིན་ལྷན་ཚོགས་འདིའི་གི་ཐག་གཅོད་གཞིར་བཟུང་འགྲོ་གི་རེད་མ་གཏོགས་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་བཀའ་བཏང་ཤེས་ཀྱི་མ་རེད། ཀམ་པ་ནི་ནང་ལོགས་ལ། ཀམ་པ་ནི་གི་ཨོ་པ་རེ་ཤན་ཡིན་དུས་ཙམ་པ་ལ། ད་ལྟ་མ་རྩ་བླུག་མཁན་ཁ་ཤས་ཅིག་གིས་གནད་འགག་ཤེས་ཀྱི་མི་འདུག་བ། ཁ་ཤས་ཁ་ཅིག་ཚོགས་འདུའི་ནང་ལབ། ཁྱེད་རང་ཚོ་ནང་སྲིད་ལས་ཁུངས་ཀྱི་དེབ་སྐྱེལ་བྱས་བཞག་པའི་ཚོགས་པ་ཚོ་འགྲིག་གི་འདུག་ཅི་ཅི་ཅིག་འགྲིག་གི་འདུག་དཔལ་འབྱོར་ལས་ཁུངས་ཀྱི་འདི་ག་རེ་བྱས་ནས་འགྲིག་གི་ཡོད་མ་རེད་ཟེར་ནས། ཁ་སང་ཚོང་ལས་ཀྱི་ངོ་བོ་དང་སྤྱི་ཚོགས་ཞབས་ཞུ་གི་ངོ་བོ་དབྱེ་བ་ཕྱེ་ཤེས་ཀྱི་མི་འདུག་བ། དངུལ་ག་འདྲས་བླུགས་པ་རེད། དང་པོ་བླུགས་ཡ་ཁོ་རང་། རེད་བ། དེ་འདྲས་ཀྱི་གནས་སྟངས་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ། དེ་ཡིན་གཅིག་མིན་གཅིག་ད་མ་འོངས་པ་ཁོ་གཞུང་ཞབས་ཅིག་སླེབས་ན་འདྲ། གཞུང་ཞབས་སླེབས་ཟེར་ན་གཞུང་ཞབས་ང་ཚོ་བཏང་གི་མ་རེད་ད། འགན་འཛིན་ལྷན་ཚོགས་ནང་ལོགས་ལ་དཔལ་འབྱོར་ལས་ཁུངས་ཐོབ་ཐང་ག་རེ་ཡོད་པ་དེ་ང་ཚོ་བཏང་གི་རེད། ཡིན་ནའི་ལས་བྱེད་གཞུང་ཞབས་རྩ་བ་ཉིད་ནས་བཏང་གི་མ་རེད་ད། ང་ཚོ་འཛིན་སྐྱོང་ངོས་ནས་བཏང་གི་མ་རེད། འདི་བཏང་བ་ཡིན་ན་ནི་ཁྱད་པར་གང་ཡང་མི་འདུག་བ། ཁ་སང་སྔོན་མ་དང་ད་ལྟ་བར་ལ། ད་མི་སུ་སླེབས་དགོས་ཀྱི་ཡོད་ན། ཌོག་ཊར་དཀོན་མཆོག་བརྩོན་འགྲུས་བློ་ཕམ་བྱས་ནས་དགོངས་པ་ཞུས་པ་ཡིན་ན། ཌོག་ཊར་དཀོན་མཆོག་བརྩོན་འགྲུས་སྙན་ཞུ་བརྒྱབ་ནས་འགྲིག་གི་རེད། མ་འོངས་པ་CEOཌོག་ཊར་དཀོན་མཆོག་བརྩོན་འགྲུས་གནང་གི་ཡིན་ན། སུ་གནང་གི་ཡིན་ན། ང་ཚོ་ང་བསམ་ཚུལ་སྤུ་ཙམ་ཅིག་མེད། མི་དེ་འཇོན་མཁན་ཅིག་ཡིན་པ་ཡིན་ན། མ་ཤེས་བདག་པོ་ལ་ཕན་ཐོགས་མཁན་ཅིག་ཡིན་པ་ཡིན་ན། དེ་བས་ཕན་ཐོགས་ཡ་ཅིག་ཡིན་པ་ཡིན་ན། དེ་སུ་སླེབས་པ་ཡིན་ན་འགྲིག་གི་ཡོད་རེད་མ་གཏོགས། ང་སུ་གཅིག་བཀག་ཡ་གི་བསམ་བློ་ཡང་མེད། བསམ་ཚུལ་སྟོན་ཡ་གི་བསམ་བློ་ཡང་མེད། ཇུས་གཏོགས་བྱེད་ཡ་གི་བསམ་བློ་ཡང་མེད། ཡིན་ནའི་བོད་མིའི་སྒྲིག་འཛུགས་དངུལ་ཡོད་པ་འདི་དཔག་པའི་གི་ང་ཚོ་གི་འདི་ནང་ལ་བསམ་ཚུལ་སྤུངས་དགོས་ཡ་དང་། ལྟ་དགོས་ཡ་དེ་ག་དེ་ང་ཚོ་བྱེད་ཀྱི་རེད་པ། དེ་བྱེད་དགོས་ཀྱི་རེད་པ། དེ་བོད་མིའི་སྒྲིག་འཛུགས་དངུལ་རེད་པ། འོ་འདུག་བྱས་ནི་རེད། ཨ་ནི་ཕོགས་འདང་ངེས་ཅིག་མ་བྱེད་ཟེར་ཡ་ཚོ་དེ་ད་འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་ཡོང་གི་རེད་ད། ཕོགས་ག་ཚོད་བཞག་དགོས་ད། ཨ་ལེ་གྲོས་ཚོགས་ནས་བསམ་ཚུལ་ཅིག་སྟོན་གྱི་རེད་མ་གཏོགས། གྲོས་ཚོགས་ཀྱིས་ཀམ་པ་ནི་ཐག་གཅོད་བྱས། ཀམ་པ་ནི་གི་ཚབ་བྱས་བྱས་བས་ད་ག་རང་བཞག་དགོས་རེད་ཟེར་ལབ་ཡ་ཡོད་མ་རེད། ཁོ་མི་དུས་ཚོད་ཁྱད་པར་འགྲོ་གི་ཡོད་རེད། ཡུལ་ཐང་གི་ཁྱད་པར་འགྲོ་གི་ཡོད་རེད། དེ་ཡིན་ཙང་ཁོ་སྤར་གི་སྤར་གི་འགྲོ་དགོས་རེད་མ་གཏོགས། ཅིག་གི་ཕོགས་གཅིག་གཏན་འབེབས་བྱས་གཞུག་མ་ཕོགས་སྤར་དགོས་ཀྱི་འདུག་གྲོས་ཚོགས་ལ་འགྲོ་དེ་ཡོང་ཡ་ཡོང་ཁོ་རང་ཡོད་མ་རེད་བ། ཀམ་པ་ནི་ཅིག་ཁ་ཁ་འཛིན་སྐྱོང་ཚང་མ་རང་བདག་རང་སྒེར་བདག་བྱས་ནས་འགྲོ་དུས་ཙམ་པ་ལ། དེ་འགན་འཛིན་ལྷན་ཚོགས་དེ་གིས་ཐག་གཅོད་དགོས་ཀྱི་ཡོད་རེད། འགྱུར་བ་ག་རེ་གཏང་དགོས་ཀྱི་ཡོད་ན། སྒྲོམ་གཞི་ག་རེ་བཟོ་དགོས་ཀྱི་ཡོད་ན། མ་རྩ་མང་རུ་སླེབས་དགོས་ཀྱི་ཡོད་ན། མ་རྩ་ཉུང་རུ་གཏང་དགོས། ག་རེ་བྱེད་དགོས་ཀྱི་ཡོད་ན། དེ་འགན་འཛིན་ལྷན་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ད་གྲྭ་ཚང་དང་ཚོགས་པ་གི་དངུལ་བཅོལ་མ་བཅོལ་ལབ་ཡ་ཚོ་འདི་ད་ལྟ་ཀམ་པ་ནི་དེ་དང་འབྲེལ་བ་ཡོད་མ་རེད། NBFCལབ་ཡ་དེ་ལ། དེ་གཞན་པ་ཅིག་ད་ལྟ་Finance and Leasingགི་ངོ་བོ་ཐོག་ནས་སྔོན་མ་དཔལ་འབྱོར་ལས་ཁུངས་ཀྱི་ཡོད་པའི་ངོ་བོ་ཐོག་ནས་བཟུང་གི་ཡིན་ན་ཡང་། དེ་ཁོ་རང་ཁོ་རང་ཁ་ཁ་ལས་གཞི་ཞིག་སྤེལ་ཡ་རེད་མ་གཏོགས། ད་ལྟ་ཀམ་པ་ནི་དེ་དང་འབྲེལ་བ་གི་ཐོག་ནས་བྱེད་ཐུབ་ཡ་ཅིག་དང་། བྱེད་དགོས་ཡ་ཅིག་དང་བྱེད་ཐུབ་ཡ་ཅིག་མ་རེད་ཟེར་ནས། སུ་ཊར་ཚོང་པ་ལ་དངུལ་གཡར་ཡ་ཚོ་ཡིན་པ་ཡིན་ནའི། སུ་ཊར་ཚོང་པ་ལ་ད་ལྟ་ང་ཚོ་ཀོ་རོར་19་20་གཡར་གི་ཡོད་རེད། ལོ་རྟག་པར་རེད། ར་ཁོ་གྲངས་ཀ་སི་ཛན་དང་འདི་ལ་དཔག་པའི་གཡར་ཚོང་ལ་ཡིན་པ་ཡིན་ན་མང་ང་གཡར་གི་ཡོད་རེད། སྐྱེད་ཀ་འདི་ཚོ་སྤྲད་ཡ་འདི་ཚོ་ཡིན་ནའི་ང་ཚོ་དངུལ་ཁང་ལ་བརྒྱ་ཆ་ཕྱེད་ཀ་ཅིག་ཐད་པར་སྤྲད་བྱས་ང་ཚོ་གཡར་གི་ཡོད་རེད། མ་གཡར་བ་དེ་འདྲ་མ་རེད། ཡིན་ནའི་ཚོང་ལས་ཅིག་གི་ངོ་བོ་ཐོག་ནས་བྱས་པ་ཡིན་ན། བརྒྱ་ཆ་འདི་ག་ཅིག་ལ་བུ་ལོན་སྤྲད་ཐུབ་ཀྱི་རེད། སྤྲད་ཐུབ་ཀྱི་མ་རེད། འདི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ཁེ་བཟང་གི་ཡོང་ཡས་ཀྱི་ཆེད་དུ་བུ་ལོན་གཡར་བ་ཡིན་ན། བརྒྱ་ཆ་12་ནས་15་བར་དུ་མ་བཏང་བ་ཡིན་ན་ཁེ་བཟང་ཁོ་རང་ཡོང་ཐུབ་ཀྱི་ཡོད་མ་རེད། ད་འདིའི་ནང་ལོགས་ལ་secured loanདང་unsecured loanཡོད་རེད། གཏའ་མ་བཞག་པ་གཏའ་མ་མ་བཞག་པ། ད་ལྟ་ང་ཚོ་འདི་ནང་ལ་གཏའ་མ་བཞག་ཡ་ཅིག་མེད་པ། གཞུག་མ་ཚུར་དངུལ་མ་ལོག་པ་འདྲ་བོ་བྱས་ན་ང་ཚོ་ནི་པུ་ལིས་བཏང་ཡ་ཡོད་མ་རེད། ཡུལ་ཁྲིམས་དང་འགལ་གྱི་འདུག་ཟེར་ནས་རྒྱ་གར་པུ་ལིས་ལ་ཞུ་ནས་རེད་མ་གཏོགས་བྱེད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་འདི་གའི་ཚང་མ་ལོ། གྲྭ་ཚང་དངུལ་ཡིན་པ་ཡིན་ནའི། གྲྭ་ཚང་དངུལ་ཡིན་པ་ཡིན་ན་གྲྭ་ཚང་དངུལ་ཉར་སྟངས་ག་འདྲས་ཉར་ཡོད་རེད། དེ་གའི་བསམ་བཏང་རོགས། ཁ་སང་སྔོན་མ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐད་ཆ་བཤད་དུས་ཙམ་པ་ཁ་ཤས་ང་ལ་ཡ་སུད་སི་ལ་བས་སྒམ་ནང་ལ་དངུལ་འཁྱེར་ནས་ཡོང་གི་འདུག་སུད་སི་ལ་སྒམ་ནང་དངུལ་འཁྱེར་གྱི་ཡོད་ན་རྡ་རམ་ས་ལ་ག་ཚོད་སླེབས་འདུག་ཟེར་ལབ་ཡིན་ད། དོན་དག་དེ། སྒམ་ནང་དངུལ་ཀེ་ཤི་ཁོ་རང་འཁྱེར་ནས་ཡོང་གི་ཡོད་པ་འདི་ཁྲིམས་མཐུན་དངུལ་རེད། ཁྲིམས་མཐུན་དངུལ་མ་རེད། དེ་ལྟ་དགོས་རེད་བ། དེ་བཞིན་ནི་རྒྱ་གར་གཞུང་གི་དེང་སང་KYC ལབ་ཡ་ཚོ། Know Your Customer ཟེར་ཡ་ཚོ་ཚང་མ་མར་བཟོས་བྱས་ད་དམ་དུ་ཞེ་པོ་བཏང་གི་འདུག་བ། དེ་ཚོ་ཁོ་ཡུལ་ཁྲིམས་དང་མཐུན་པ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་ཡར་མར་ཅིག་ཉ་དང་ཉུང་མ་ཚང་མ་སྤྲད་རེས་བཏང་བཞག་ཡོང་གི་མ་རེད། བཀའ་མོལ་གསུངས་པའི་སྐབས་དེ་ལ། ཕའི་ནན་སི་ལི་སིང་ངོ་ཐོག་ནས་ཕའི་ནན་སི་ལི་སིང་ངོ་ཐོག་ནས་གཞན་པ་ཅིག་བཙུགས་དགོས་ན་གཅིག་རེད། ཨོ་ད་ལྟ་NBFC ཡིན་ནའི་NBFC དེ་ང་ཚོ་བོད་པའི་གི་ཆེད་དུ་ཡིན་ཟེར་ནས་ངས་ཁྲིམས་ཡིག་ནང་ལ་ཡོད་མ་རེད་ད་ལབ་ཡིན། དེ་བའི་ལོ་སི་ནང་ལ་ཡོད་མ་རེད་ད། གཞུང་མ་རྒྱ་གར་གཅིག་གིས་འདི་མཐུན་རྐྱེན་འདི་འདུག་ཟེར་ནས་ཧ་གོ་ནས་ང་གཡར་དགོས་ཀྱི་ཡོད་ཟེར་ལབ་པ་ཡིན་ན་ཁོ་ཆ་རྐྱེན་ཚང་གི་དགོས་ནི་གཡར་དགོས་ཀྱི་རེད་མ་གཏོགས་གཅིག་གིས། འདི་ང་ཚོ་བོད་པ་གཅིག་པོ་གི་ཆེད་དུ་ཡིན་ཟེར་ལབ་ས་ཡོད་མ་རེད་ད། རེད་བ། དངུལ་བུ་ལོན་གཡར་བ་ཡིན་ནའི་འདི་སྔས་ནས་རྒྱ་གར་གཞུང་མཉམ་དུ་དཀའ་ངལ་འཕྲད་ཀྱི་ཡོད་རེད། NBFC གི་ངོ་བོ་ཐོག་ནས་སྐྱེད་ཀ་ཆུང་ཆུང་ལ་བུ་ལོན་གཡར་བ་ཡིན་ན། འདི་NBFC གཞན་པ་ཚོ་ལ་ཀམ་པི་ཊི་ཤན་ཆགས་ཀྱི་ཡོད་མ་རེད། དེ་བཞིན་ཚང་མ་ཆོག་གི་ཡོད་མ་རེད། དངོས་གནས་བྱས་ན་ཨ་ནི་ལི་གལ་ཨིམ་པི་ལི་ཀེ་ཤན་ཡོང་གི་ཡོད་རེད། ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་གི་ཡོད་རེད། ག་ཟེར་NBFC ཚང་མ་ལོ་ལ་ཁོ་རང་ཁོ་རང་རྒྱ་གར་གཞུང་གི་ཁྲིམས་གཅིག་རེད་མ་གཏོགས་གཅིག་གི་ང་ཚོ་བོད་པའི་གི་དེབ་སྐྱེལ་བྱས་བཞག་པའི་NBFC དེ་གི་གནས་སྟངས་ཁག་ཁག་རེད་ཟེར་ནས་ཡོད་མ་རེད་དེ། རེད་བ། འོ་དེ་ཚོ་གི་གནས་སྟངས་ཡིན། སུད་ཏར་ཚོང་པ་ལ་དངུལ་གཡར་དགོས་ཡ་ཚོ་ད་ལྟ་ང་ཚོ་སར་ནང་ལ་ཡོད་བསྡད་པ་དེ་གི་མུ་མཐུད་ནས་གཡར་བསྡད་ཀྱི་རེད། སུད་ཏར་ཚོང་པ་གཅིག་པོ་མ་རེད། མོ་ཊ་ཉོ་དགོས་མཁན་དེ་ཊེག་སི་ཝ་ལ་ཚོ་ཡིན་ནའི་རེད། རྟ་དྲེལ་ཚོགས་པ་ཚོ་ཡིན་ནའི་རེད། ལམ་ཁ་ལ་ཚོང་རྒྱག་བསྡད་མཁན་ཚོ་ཡིན་པ་ཡིན་ནའི་རེད། ཚང་མ་ལོ་ལ་ད་ལྟ་ང་ཚོ་ཀོ་རོར་30དེ་ནང་ལ་གཡར་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་མ་གཡར་བྱས་ཀོ་རོར་30ཡ་གི་བཅུག་ནས་བཞག་བཞག་གི་ཡོད་མ་རེད། ད་དུང་འདིའི་སྒང་ལ་ང་ཚོ་མ་རྩ་འཕར་མ་ཟེར་ད་ད་ལྟ་ཁྱེད་རང་གསུང་ཡ་འདིའི་ནང་ལོགས་ནས་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་མ་རྩ་འདི་སྒང་ལ་ཡོད་བསྡད་པ་འདིའི་སྒང་ལ་ཡ་གཞན་པ་ནས་ཚུར་སྣེ་མ་ཡ་འདྲ་པོ་འདི་འདྲ་ཡོད་པ་ཡིན་ན་འདི་ང་ཚོ་སྣེ་ཆོག་ཡ་ཅིག་རེད། སྣེ་ཐུབ་ཡ་ཅིག་རེད། ད་ལྟ་ཡིན་ནའི་འདིའི་སྒང་ལ་དཀའ་ལས་རྒྱབ་ཀྱི་ཡོད་རེད། ཌལ་བརག་ཀམ་པ་ནི་གི་འདི་སྒང་ལ་ལས་ཀ་བྱེད་ཀྱི་ཡོད་རེད། ད་གང་ལྟར་དངུལ་ལྷག་མ་ཅིག་ཁོང་ཚོ་ལ་སྤྲད་དགོས་ཀྱི་ཡོད་རེད། དེ་ཡས་བྱེད་ཀྱི་ཡོད་རེད། ང་ཚོ་ཡིན་ནའི་བསམ་བློ་བཏང་གི་ཡོད་རེད། འདི་ག་ཚོད་མང་བཏང་ཐུབ་ཀྱི་འདུག་ལྟ་ཡ་ལ། ཡིན་ནའི་ཕའི་ནན་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཁོ་རང་ཁོ་རང་ངོ་བོ་ཁ་ཁ་རེད། ཁོ་རང་ཁོ་རང་འགྲོ་སྟངས་འགྲོ་བཅུག་ང་ཚོས་བཀའ་ཤག་སྒོ་རྒྱག་དགོས་རེད་ལབ་ཀྱི་ཡོད་མ་རེད། ད་ལྟའི་གནས་བབ་ལ་ཆ་བཞག་ཡིན་ན་སྒོ་རྒྱག་ཡ་མ་རེད། གཞུང་མང་མ་ཤེས་བདག་པོ་ཁོ་རང་ཚོ་གི་བདག་པོ་འཐེན་གྱི་ཡིན་ཟེར་ལབ་པ་ཡིན་ན་དེ་རེད། ད་ངའི་གི་འགྲེལ་བཤད་རྒྱབ་སྟངས་ལ་བལྟས་ནས་མ་ཤེས་བདག་པོ་ཚོ་འཐེན་གྱི་རེད་ཟེར་ལབ་པ་ཡིན་ན་དེའི་སྐབས་ཀྱི་གནས་སྟངས་ག་རེ་ཡིན་པ་དེ་ངས་འགྲེལ་བཤད་རྒྱབ་ཀྱི་རེད་མ་གཏོགས་ཅིག་ངས་མ་ཤེས་བདག་པོ་ལ་མགོ་སྐོར་བཏང་རྗེས་གཞུང་མང་མ་ཤེས་བདག་པོ་དངུལ་ཅི་ཡང་རག་ཡ་མེད་པའི་གནས་སྟངས་ཆགས་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད་ད། སྤེན་པ་ཚེ་རིང་ཁོས་བཟོས་ཟེར་ལབ་ཀྱི་རེད་བ། དེའི་བསམ་བློ་བཏང་དགོས་རེད་བ། དེ་ཡིན་ཙང་ང་ཚོས་ཀྱི་མི་མང་ལ་ཕྱི་གསལ་ནང་གསལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ལབ་ནས། ང་ཚོ་ཡར་སླེབས་པའི་སྐབས་ལ་མ་ཤེས་བདག་པོ་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་ཤེས་ཀྱི་ཡོད་མ་རེད། ད་དྲང་པོ་བཤད་ན། ཤེས་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་གནས་སྟངས་འདི་རེད་འདུག་ད། དངུལ་འདི་འདྲ་ཅིག་རེད་འདུག་དངུལ་འདི་ག་ཞིག་གཡར་བཞག་ཤག་འདི་འདྲ་འདི་འདྲ་རེད་ཤག་དངུལ་འདི་ལ་དངུལ་ཁང་འདི་གི་ཆེད་དུ་འགྲོ་སོང་འདི་ག་འདི་ག་བཏང་འདུག་ད་ཟེར་ལབ་དེ་གསལ་བཤད་བྱེད་དགོས་ཡ་དེ་ངའི་ལས་འགན་རེད་བ། ངས་གནས་ཚུལ་འདི་ག་ཚང་མ་སྦས་དགོས་རེད་པས་ནི། ཊ་རན་སི་པེ་རེན་ཊི་བྱེད་རྒྱུ་ཡོད་མ་རེད་པས། དེ་མ་རེད་བ། བྱས་ཙང་ངས་འགྲེལ་བཤད་བརྒྱབ་ནས་ཁོ་རང་ཚོ་གི་ཐག་གཅོད་ག་རེ་བྱེད་པ་དེ་ཁོ་རང་ཚོ་ཐག་གཅོད་རེད་མ་གཏོགས་ཅིག་གིས་ངས་ཁྱེད་རང་ཚོ་དངུལ་འཐེན་དགོས་རེད་ཟེར་ནས་ངས་བཀའ་བཏང་མ་མྱོང་ད། དེ་ངས་བྱེད་ཀྱི་མ་རེད། ང་ཚོ་དམངས་གཙོའི་ལམ་སྲོལ་ཅིག་འགྲོ་གི་ཡོད་རེད། ཁྲིམས་དང་སྒྲིག་གཞིའི་འོག་ལ་འགྲོ་དགོས་པ་རེད། དེ་ཡིན་དུས་ཙམ་པ་ལ་དེ་གས་དེ་ང་རང་ཚོས་ཀྱི་བྱེད་དགོས་ཡ་དེ་ང་ཚོ་ཏག་ཏག་ཚད་དང་ལྡན་པ་ཞིག་བྱེད་ཡོད་པ། ཨ་མ་མ་ཡ་སྐད་ཆ་དང་དེ་འདྲའི་འདྲ་མི་འདྲ་བཤད་ན། ཁྱེད་རང་གནས་ཚུལ་ཏོག་ཙམ་མགོ་ཚོས་མཁན་ཡིན་པ་ཅིག་ལ་བརྩི་གི་རེད་བ། ཁྱེད་རང་སྐད་ཆ་ཉན་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ཆགས་པ་ཡིན་ན་དེ་ཕན་གི་རེད་ཕན་གི་མ་རེད། དེའི་བསམ་བློ་བཏང་དགོས་པ་རེད། བཤད་ས་ག་པར་བཤད་དགོས་ཀྱི་ཡོད་མེད་ད་ང་ལ་སྤྲད་དགོས་ཀྱི་ཡོད་ན་ང་ལ་ཡི་གེ་བཏང་ན་འགྲིག་གི་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལ་བཤད་དགོས་ཡ་ཡོད་མ་རེད། ཚོགས་པའི་ནང་ལ་བཤད་དགོས་ཡ་ཡོད་མ་རེད། གོ་བརྡ་སྤྲད་དགོས་ས་དེ་ལ་གོ་བརྡ་སྤྲད་དང་། འདི་ཚང་མ་ལོག་ལ་ག་རེ་བྱས་ནས་བཀྲམ་བསྡད་པ་རེད། དེ་དམིགས་ཡུལ་ག་རེ་བྱས་ནས་བཤད་ཀྱི་ཡོད་རེད། དེའི་སྐད་ཆ་དེ་སླེབས་ཡོང་གི་འདུག་བ། དེ་ཡིན་དུས་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད། སྤྱི་པ་ལ་ཕན་དགོས་ཡ་གི་ལས་ཀ་བྱེད་དགོས་ཀྱི་ཡོད་ན། སྤྱི་པ་ལ་ཕན་སྟངས་ག་འདྲས་ཕན་ཐོགས་པ་ཅིག་བྱེད་དགོས་ཀྱི་ཡོད་མེད་དེ་ལམ་ཁ་ཏག་ཏག་བྱས་ནས་འགྲོ་ན་འགྲིག་གི་ཡོད་རེད། གོ་བརྡ་འཕྲོད་འདུག་བ། འཕྲོད་དགོས་ས་ལ་འཕྲོད་འདུག་བ། དེ་ངས་རྐང་བཙུགས་ནས་ད་རིང་ཁྱེད་རང་དེ་ཕེབས་ཡོད་པའི་སོང་ཙང་ངས་འདི་ལ་བརྡ་ལན་བྱས་ནས་ངས་ཁྱེད་རང་ལ་གུས་བརྩི་བྱེད་པའི་ཐོག་ནས་ངས་ཞུས་པ་རེད། དེ་མ་གཏོགས་ཅིག་ང་ཁ་བཙུམ་བསྡད་ན་འགྲིག་གི་འདུག་བ། གཞུང་མང་གྲོས་ཚོགས་ནང་སླེབས་པ་ཡིན་ན་ངས་ལན་རྒྱབ་ཀྱི་རེད་བ། མི་མང་ནང་སྐད་ཆ་དྲིས་པ་ཡིན་ན་ངས་ལན་རྒྱབ་ཀྱི་རེད་བ། ངས་གུས་བརྩི་བྱས་ནས་བཤད་པ་རེད། ཡང་ད་ལས་ད་ལྟ་མུ་མཐུད་ནས་ད་ག་རང་གསུང་ཡོང་གི་འདུག་བ། དེ་ཚོ་དགོངས་པ་ཡག་པོ་བཞེས་ན་ཡག་པོ་ཡོད་རེད་ཞེས་ངས་འདི་ཞུ་གི་ཡོད་རེད་མ་གཏོགས་ཅིག་གཞན་པ་གས་ཞུ་གི་ཡོད་མ་རེད། དེ་གནས་སྟངས་ཚང་མ་ངས་ཀྱི་གནས་སྟངས་འདི་ལ་དུས་ཚོད་མང་པོ་བཏང་ནས་རྒྱུས་ལོན་ཆ་ཚང་བྱས་ནས་འགོ་བཙུགས་པ་ནས་བྱས་ནས་ག་རེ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 ་བྱས་འདུག་འདི་གའི་ཆ་ཚང་རྒྱུས་ལོན་བྱས་ནས། ངས་བཤད་ཀྱི་ཡོད་རེད། ཞུ་གི་ཡོད་རེད་མ་གཏོགས་ཅིག་གིས་ད་ག་ཞིག་མགོ་ཚོས་ལ་མ་ཚོས་ལ་བྱས་ནས་ངས་ཞུ་གི་མེད་ད་ཞེས་འདི་ཞུ་གི་ཡོད། འདི་རེད། སྤྱི་བཏང་གི་འཛམ་བུ་གླིང་འདི་ནང་ལོགས་ལ་རང་སྐྱོང་གནས་བབ་དཔེ་མང་པོ་ཡོད་རེད། ང་ཚོ་རང་སྐྱོང་གནས་སྟངས་མི་འདྲ་མི་འདྲ་ལ་ཡ་དཔྱད་པ་འདི་འདྲ་མང་པོ་བྱས་ཡོད་རེད། ཉམས་ཞིབ་མང་པོ་བྱས་ཡོད་རེད། བོད་མིའི་སྒྲིག་འཛུགས་དཔེར་ན་ལྷོ་ཏི་རོལ་འདྲ་བོ་བྱས་པ་ཡིན་ན་སྔས་མ་ནས་སྐུ་ངོ་བསྟན་པ་ལགས་དང་སྐུ་ངོ་བསམ་དཀར་ལགས་དང་ཁོང་ཚོ་མང་པོ་ཅིག་བཏང་བྱས་ང་ཚོ་སློབ་སྦྱོང་བྱེད་གར་བཏང་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ལྷོ་ཏི་རོལ་ཆིབས་བསྒྱུར་གནང་པའི་སྐབས་དེ་བ་ལ་གསུངས་ཡོད་རེད། མ་འོངས་པ་བོད་ཀྱི་རང་སྐྱོང་འདི་ལྷོ་ཏི་རོལ་ནང་བཞིན་བྱུང་ན་འགྲིག་གི་འདུག་བ་ཟེར་དུས་ཙམ་པ་ལྷོ་ཏི་རོལ་གྱི་རང་སྐྱོང་འདི་དང་བོད་ཀྱི་རང་སྐྱོང་འདི་གཅིག་པ་གཅིག་རྐྱང་ཡོང་གི། འཛམ་བུ་གླིང་འདི་ནང་ལ་རང་ད་ལྟ་བར་དུ་རང་སྐྱོང་ཡོད་བསྡད་པ་འདི་པར་ཁབ་བརྒྱབ་པ་ནང་བཞིན་ཕོ་ཊོ་ཀོ་པི་བརྒྱབ་པ་ནང་བཞིན་བྱས་ནས་གཅིག་པ་གཅིག་རྐྱང་འདི་འཛམ་བུ་གླིང་ནང་ལ་རང་སྐྱོང་གནས་བབ་མང་པོ་ཡོད་རེད་དེ་གཅིག་པ་གཅིག་རྐྱང་ཅི་ཡོད་མ་རེད། མ་འོངས་པ་བོད་ཀྱི་རང་སྐྱོང་གནས་བབ་འདི་ལྷོ་ཏི་རོལ་དང་གཅིག་པ་གཅིག་རྐྱང་ཡོང་གི་རེད་པས་ཟེར་ན་འདི་ཡོང་ཡ་ཡོད་མ་རེད། ཡིན་ནའི། བཀའ་མོལ་ཞུ་བའི་སྐབས་ལ་དཔེར་ན་རྒྱལ་བ་རིན་པོ་ཆེ་གིས་འདིའི་བཀའ་གནང་ཡོད་རེད། སི་ཀོཊ་ལེན་ནང་བཞིན་བྱུང་ན་འགྲིག་གི་འདུག་བ་ཟེར་ནས། ག་རེ་ཟེར་ན་སི་ཀོཊ་ལེན་དེ་རང་སྐྱོང་གནས་བབ་རེད་བ། འདི་བཤད་དུས་ཙམ་པ་ཡིན་གཅིག་མིན་གཅིག་ང་ཚོ་དབུ་མའི་ལམ་གྱི་འདི་དང་གཅིག་པ་གཅིག་རྐྱང་ཅིག་འགྲོ་དགོས་རེད་ཞུ་གི་ཡོད་མ་རེད། ག་རེ་ཟེར་ན་རང་སྐྱོང་གི་ཚད་ཅིག་ཡོད་རེད་བ། ཚད་དེ། The degree of autonomy། འདི་ཆ་བཞག་གི་ཡིན་ན། ལྷོ་ཏི་རོལ་འདྲ་བོ་ཕྱིན་པ་ཡིན་ན། ལྷོ་ཏི་རོལ་ལ་སོ་སོ་སོའི་གི་ད་ཡིན་ནའི་ཨི་ཊ་ལི་གཞུང་། དབུས་གཞུང་ཚང་མ་ལ་གྲུང་པོ་ཡོད་རེད། ད་ང་ཚོ་ས་གནས་ཀྱི་འདི་ལས་ཁོང་ཚོ་དབང་ཆ་ཆེ་ཡ་ཡོད་དུས་ཙམ་པ་ལ་གྲོས་མོལ་བྱེད་དུས་ཙམ་པ་ལ་འདི་ཏག་ཏག་ཅིག་བཟོ་བཞག་གི་རེད་བ། ལྷོ་ཏི་རོལ་ཟེར་ཡ་འདི་ནང་ལ་འཛིན་སྐྱོང་ས་ཁུལ་གཉིས་ཡོད་རེད། འཛིན་སྐྱོང་ས་ཁུལ་གཅིག་འདི་བོལ་ཛ་ནོ་ཟེར་ཡ་འདི་རེད། གཅིག་འདི་ཏི་རེན་ཏོ་ཟེར་ཡ་འདི་རེད། བོལ་ཛ་ནོ་ཟེར་ཡ་འདི་བྱང་ངོས་ལ་ཡོད་རེད། འདིའི་ནང་ལ་འཇར་མན་སྐད་རྒྱག་མཁན་མང་ང་ཡོད་རེད། ཨི་ཊ་ལི་ཡན་སྐད་རྒྱག་མཁན་ཉུང་བ་ཡོད་རེད། ལ་ཏིན་ཟེར་ཡ་ཅིག་ཡོད་རེད། འདི་ཁོ་རང་ཚོའི་ལུང་པ་འདི་ནང་ལ་མི་26000་མ་གཏོགས་ཡོད་མ་རེད། འདིའི་སྐད་རྒྱག་མཁན་འདི་འཛམ་བུ་གླིང་ནང་ལ་མི་26000་མ་གཏོགས་ཡོད་མ་རེད། ཡིན་ནའི་རང་སྐྱོང་གི་གནས་ཚད་མཐོ་དང་མ་མཐོ་ལ་གྲོས་ཚོགས་ཀྱི་ཡིག་ཆ་ཡིན་ནའི་རེད། གཞུང་གི་གསལ་བསྒྲགས་ཡིག་ཆ་ཡིན་པ་ཡིན་ནའི་ཚང་མ་འཇར་མན་ནང་ལ་བཟོ་དགོས་ཀྱི་ཡོད་རེད། ཨི་ཊ་ལི་ཡན་ནང་ལ་བཟོ་དགོས་ཀྱི་ཡོད་རེད། ལ་ཏིན་ནང་ལ་བཟོ་དགོས་ཀྱི་ཡོད་རེད། རེད་བ། ད་མ་འོངས་པ་ང་ཚོ་བོད་རང་བཙན་བྱུང་བ་ཡིན་ནའི་བོད་པའི་སྐད་ཡིག་ལ་མཐོང་ཡོང་ཡ་དེ་འདིའི་བརྒྱུད་ནས་ཡོང་གི་འདུག་བ། སྐད་ཡིག་ཆ་བཞག་གི་ཡིན་ན། ཁྲལ་གྱི་འགྲོ་སྟངས་འདྲ་བོ་ཆ་བཞག་པ་ཡིན་ནའི་ལྷོ་ཏི་རོལ་ནང་ལོགས་ལ་ཁྲལ་དེ་ཡ་ཨི་ཊ་ལི་དབུས་གཞུང་གིས་བསྡུ་གི་ཡོད་རེད་ཡ། 100%། ཡིན་ནའི་མར་སྤྲད་ཡོང་དུས་ཙམ་པ་90%་ལྷག་ཅིག་མངའ་སྡེ་གིས་ཡར་ཁྲལ་བསྡུ་བཞིན་ཡོད། 90%་ལྷག་ཅིག་མར་ཡོང་གི་ཡོད་རེད། འདིའི་སྒང་ལ་དབུས་གཞུང་གིས་རོགས་རམ་དེ་ཚོ་བྱས་པ་ཡིན་ན་100%་ལྷག་མར་རག་གི་ཡོད་རེད། ལྷོ་ཏི་རོལ་ནང་ལོགས་ཀྱི་ལས་བྱེད་འདྲ་བོ་ཕྱིན་པ་ཡིན་ནའི་ལས་བྱེད་ཀྱི་གཞུང་ཞབས་ཀྱི་ལས་བྱེད་ནང་ལོགས་ལ་ཡར་འཛུལ་ཡས་དེ་ལྷོ་བོལ་ཛ་ནོ་ཡིན་པ་ཡིན་ན་ཇར་མན་སི་པི་ཀིང་མང་ང་བྱེད། ཏི་རེན་ཏོ་ཡིན་པ་ཡིན་ན་ཏི་རེན་ཏོ་ནང་ལ་ཨི་ཊ་ལི་སྐད་རྒྱག་མཁན་མང་ང་ཡོད་རེད། ཇར་མན་སྐད་རྒྱག་མཁན་ཉུང་ང་ཡོད་རེད། ཡིན་ནའི་མི་འབོར་གྱི་གྲངས་ཀ་ལ་དཔག་པའི་གི་འཛིན་སྐྱོང་ནང་ལོགས་ལ་བརྒྱ་ཆ་ཡོད་རེད། རེད་བ། ཇར་མན་ཡིན་ན་ཇར་མན་སི་པི་ཀིང་གི་བརྒྱ་ཆ། ཨི་ཊ་ལི་ཡན་ཡིན་ན་ཨི་ཊ་ལི། གླ་ཆ་དེ་ཨི་ཊ་ལི་བྱིངས་ལས་25%་མཐོ་བ་ཡོད་རེད། བྱས་ཙང་ཨི་ཊ་ལིའི་མི་ལ་ཡ་ལྷོ་ཏི་རོལ་སྐད་བཤད་ན་ཁོང་ཚོ་སྣང་བ་ཞེ་དྲག་འགྲོ་གི་མ་རེད། They get more pay than us ལབ་རེད། རང་སྐྱོང་གི་གནས་བབ་དེའི་འོག་ནས། དེ་ཙམ་པ་འདི་རང་སྐྱོང་གནས་བབ་ཚད་མཐོ་པོ་འདུག་བ། སོ་སོའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ཡོད་རེད། ཁྲལ་གྱི་ཡིན་པ་ཡིན་ནའི་འགྲོ་སྟངས་ནེ་ཅུ་རལ་རི་སོར་སི་སྒང་ལ་ཀོན་ཊོལ་ཡོད་པ་དེ་འདྲས་ཅིག་བྱུང་ན་ལབ་གི་ཡོད་རེད། མ་འོངས་པ་བོད་དང་གཅིག་པ་གཅིག་རྐྱང་ཅིག་ག་རེ་ཟེར་ན་ང་ཚོ་ཁ་གཏད་ཁོ་རང་ཁ་ཁ་རེད། རེད་བ། གནས་སྟངས་ཁོ་རང་ཁ་ཁ་རེད། ཡིན་ནའི་རང་སྐྱོང་ཚད་མཐོ་པོ་ཅིག་དགོས་ཀྱི་འདུག་ཟེར་ཡ་གི་འདི་གི་གོ་བ་ཐོག་ནས་ཞུ་གི་ཡོད་རེད་མ་གཏོགས་ཅིག་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་དང་ལྷོ་ཏི་རོལ་གྱི་སྒྲོམ་གཞི་ཚང་མ་གཅིག་པ་གཅིག་རྐྱང་ཡོང་དགོས་ཀྱི་རེད་ཟེར་ན། ཡིན་ནའི་མ་འོངས་པ་ང་ཚོ་པེ་ར་ལལ་བྱ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། རེད་བ། ད་ད་ལྟ་ང་ཞུ་གི་མེད། ཁ་ཅིག་གཅིག་ཞིག་ན་ལྔ་དྲག་གི་རེད། ཡང་སྤེན་པ་ཚེ་རིང་གཅིག་བཤད་གཉིས་བཤད་རེད། ངའི་ཀླད་པའི་ནང་ཡོད་ཚད་ཚང་མ་ལོ་མར་སྤུངས་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་འདི་སྐབས་དང་དུས་སླེབས་པའི་སྐབས་ལ་ད་ང་ཚོ་ལག་ལེན་ག་འདྲས་བསྟར་དགོས་ཀྱི་འདུག་ལྷོ་ཏི་རོལ་ནས་དཔེ་ག་རེ་བླང་ཡ་འདུག་སི་ཀོཊ་ལེན་ནས་དཔེ་ག་རེ་བླང་ཡ་འདུག་དེ་ཚོ་ང་ཚོ་མང་པོ་ཞིག་ལྟ་ཡ་ཡོད་རེད།